བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་། ད་རིང་བོད་རྒྱལ་ལོ་2141 རབ་གནས་ཤིང་རྟ་ལོའི་ཟླ་བ་4པའི་ཚེས་པ་27དང་ཕྱི་ལོ་2014ལོའི་ཟླ་བ་6པའི་ཚེས་པ་24 གཟའ་མིག་དམར་གྱི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལས་རིམ་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། ད་རིང་གི་གསར་འགྱུར་གཙོ་གནད་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཟངས་དཀར་ཁུལ་དུ་ཉི་མ་གསུམ་གྱི་ཆོས་འབྲེལ་དབུ་འཛུགས་མཛད་འདུག་སྐབས་15པའི་བོད་མི་མང་མདོ་སྨད་སྤྱི་འཐུས་གཅིག་གི་བར་མའི་དངོས་གཞིའི་འོས་བསྡུ་གྲུབ་འབྲས་གསལ་བསྒྲགས་གནང་ཡོད་པ་རེད། མི་མང་ནས་ཐད་ཀར་འོས་འདེམས་བྱས་པའི་སྐབས་གསུམ་པའི་རྡ་ས་ས་གནས་འགོ་འཛིན་གྱི་དངོས་གཞིའི་འོས་བསྡུ་ད་རིང་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྲིད་སྐྱོང་རྣམ་གཉིས་ནས་བོད་རིགས་འདྲེས་མའི་ལྷན་ཚོགས་ཐེངས་དང་པོར་འཚམས་འདྲི་གནང་འདུག་ཡང་སྲིད་སྐྱོང་མཆོག་གིས་ཕྱི་རྒྱལ་མཐོ་སློབ་ཀྱི་སློབ་མ་ཁག་ཅིག་དང་ཐུག་འཕྲད་ཀྱིས་བོད་ནང་གི་ཛ་དྲག་གནས་སྟངས་སྐོར་ངོ་སྤྲོད་དང་། བོད་མིའི་སྒྲིག་འཛུགས་ཀྱི་ངོ་བོ་སོགས་ངོ་སྤྲོད་གནང་ཡོད་པ་རེད། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བྱང་ཕྱོགས་ཇམ་མུ་ཀ་ཤི་མིར་མངའ་སྡེའི་ལ་དྭགས་ཟངས་དཀར་ཁུལ་དུ་ཉི་མ་གསུམ་གྱི་ཆོས་འབྲེལ་དབུ་འཛུགས་མཛད་འདུག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་སང་སྔ་དྲོ་རྒྱལ་ས་གླེ་ནས་ཐད་འཕུར་གནམ་གྲུའི་བརྒྱུད་ཟངས་དཀར་དཔའ་དུམ་དུ་ཞབས་སོར་འཁོད་འདུག་ས་ཁུལ་དེར་ཕྱི་ཚེས་25བར་ཉི་མ་གསུམ་གྱི་རིང་རྗེ་ཙོང་ཁ་པས་མཛད་པའི་ལམ་རིམ་བསྡུས་དོན་གྱི་ཆོས་འབྲེལ་དང་། ཉིན་མཐའ་མ་སྤྱན་རས་གཟིགས་ཀྱི་བཀའ་དབང་བསྩལ་རྒྱུ་ཡིན་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རེས་ཟངས་དཀར་ཁུལ་དུ་ཆིབས་བསྒྱུར་བསྐྱངས་པ་ཐེངས་བདུན་པ་ཆགས་ཀྱི་ཡོད་པ་རེད། ཕྱི་ལོ་1989ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ས་ཁུལ་དེར་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཞིག་ཀྱང་བཀའ་དྲིན་བསྩལ་འདུག་ཟངས་དཀར་ནང་པའི་ཆོས་ཚོགས་དང་ཡུལ་མི་ཚོས་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་སུ་སླར་ཡང་དུས་འཁོར་དབང་ཆེན་བསྩལ་གཏན་འཁེལ་བའི་དུས་སྐབས་འདིར་མཛད་བྲེལ་ཤུགས་ཆེ་ཡོད་ཀྱང་། ཟངས་དཀར་དུ་ཆིབས་བསྒྱུར་གྱིས་ཆོས་འབྲེལ་མཛད་རྒྱུའི་ཞལ་བཞེས་མཛད་པ་ནི་སྐལ་བ་བཟང་པོ་དང་བསོད་ནམས་ཆེན་པོ་ཡིན་ཅེས་བརྗོད་ཀྱི་ཡོད་པ་རེད། མུ་མཐུད་ཕྱི་ཚེས་26ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཀ་ཁིལ་ཁུལ་གྱི་ཁ་ཆེ་ཚོགས་སྡེ་ཁག་ནས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། ཆིབས་བསྒྱུར་བསྐྱངས་ཏེ་ཁུལ་དེའི་མང་ཚོགས་ལ་བཀའ་སློབ་སྩལ་རྒྱུ་དང་། ཚེས་པ་29ཉིན་ཀླུ་འཁྱིལ་དུ་ཕར་ཕྱིན་དབྱར་ཆོས་ཆེན་མོ་དབུ་འཛུགས་མཛད་སྒོ་དབུ་འབྱེད་བསྐྱང་རྒྱུ་དང་། ཚེས་པ་30ཉིན་མོ་ཆོས་ལུགས་རིས་མེད་ཀྱི་མཁས་དབང་འདུ་འཛོམས་ཀྱི་ཕར་ཕྱིན་མཁས་པའི་བགྲོ་གླེང་དུ་དབུ་བཞུགས་མཛད་རྒྱུ། དེ་ནས་སྤྱི་ཟླ་7པའི་ཚེས་པ་1ཉིན་མོར་ལ་དྭགས་ལི་ཀིར་དགོན་པར་ཤེས་རབ་སྙིང་པོའི་ཆོས་འབྲེལ་དང་། མངའ་རིས་དགོན་ཁག་བདུན་གྱི་དགེ་འདུན་འདུས་མང་དང་སེར་སྐྱ་ཐུན་མོང་ནས་མགོན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡིན་འདུག་དེ་ནས་ཕྱི་ཟླ་7པའི་ཚེས་པ་3ནས་13བར་རྒྱལ་ས་གླེ་རུ་དད་ལྡན་ཁྲི་ཚོ་མང་པོར་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་33པ་དེ་སྩལ་གཏན་མཛད་རྒྱུ་སོགས་ཀྱི་མཛད་འཆར་ཡོད་པ་རེད། ད་རིང་སྔ་དྲོ་དབུས་འོས་བསྡུ་ལས་ཁང་ནས་བོད་མི་མང་སྤྱི་འཐུས་སྐབས་15པའི་མདོ་སྨད་སྤྱི་འཐུས་གཅིག་གི་བར་མའི་དངོས་གཞིའི་འོས་བསྡུ་གྲུབ་འབྲས་གསལ་བསྒྲགས་གནང་ཡོད་པ་དང་། གཤམ་ལ་གསར་འགོད་གསལ་བསྒྲགས་དེ་གཅིག་གཟིགས་རོགས་གནང་། མདོ་སྨད་སྤྱི་འཐུས་གཅིག་གི་བར་མའི་འོས་བསྡུ་དེ་གི་ད་དངོས་གཞི་དེ་ང་ཚོས་ད་མཇུག་སྒྲིལ་ཟིན་པ་རེད། འོས་འཕེན་ཡག་དེ་ཟླ་བ་འདིའི་གི་ཕྱི་ཚེས་9ཉིན་ཀ་བྱས། ཨ་ནི་འོས་ཤོག་གྲངས་བཤེར་བྱེད་ཡག་དེ་གས་དེ་ང་ཚོས་ཆ་ཚང་མཇུག་སྒྲིལ་ཟིན་བྱས། ས་གནས་ཁག་ཡོངས་རྫོགས་ནས་མཇུག་སྒྲིལ་ཟིན་བྱས་བྱས་ང་ཚོ་ལ་འབྱོར། འབྱོར་བྱས་བྱས། ཁ་སང་བཅའ་ཁྲིམས་དང་ཨ་ནི་འོས་བསྡུའི་སྒྲིག་གཞི་གཞིར་བཟུང་སྤྱི་འཐུས་ལྷན་ཚོགས་ནས་ཆོལ་ཁ་ཆོས་བརྒྱུད་སོ་སོ་ནས་སྤྱི་འཐུས་རེ་རེ་གདན་འདྲེན་ཞུས་བྱས་ང་ཚོས་གྲངས་བཤེར་བྱས་ཚར་བ་རེད། གྲངས་བཤེར་བྱས་བྱས་ས་གནས་ཁག་གི་ད་རྒྱ་བལ་འབྲུག་གསུམ་ལབ་ན་བལ་ཡུལ་ནང་ལོགས་ལ་ཡང་མདོ་སྨད་ཡོད་མ་རེད། མེད་པ་སོང་ཙང་། མེད་པ་སོང་ཙང་ད་བལ་ཡུལ་བྱས་རྒྱ་གར་འདི་གས་དེའི་ནང་ལོགས་ལ་ཡང་བཙན་བྱོལ་བོད་མིའི་ད་སྒྲིག་འཛུགས་ཁག་གི་ནང་ལོགས་ལ་ཡང་མདོ་སྨད་ཡོད་པ་ཚོས་ད་རེས་བར་མའི་འོས་བསྡུ་དེ་མཉམ་ཞུགས་བྱས་བྱས་ཨ་ནི་དངོས་གཞིའི་འོས་བསྡུ་གྲུབ་པ་དེའི་གི་གྲུབ་འབྲས་དེ་གསལ་བསྒྲགས་ཞུ་ཡ་ཆེད་དུ་ཁྱོད་ཚོ་དེར་ཕེབས་རོགས་གནང་ཟེར་གྱི་ཞུ་ཡ་རྒྱུ་མཚན་དེ་ཡིན། བཅའ་ཁྲིམས་དང་སྒྲིག་གཞིའི་ནང་ལོགས་ལ་ག་རེ་གསལ་བསྡད་ཡོད་རེད་ཟེར་ན། འོས་མི་འདེམས་སྒྲུག་ག་ཚོད་བྱེད་དགོས་ཀྱི་ཡོད་ན། དེའི་གི་ཉིས་ལྡབ་ལས་མ་ཉུང་བ་ཅིག་ཨ་ནི་དབུས་འོས་བསྡུ་ལས་ཁང་ནས་འོས་དམིགས་བཏོན་བྱས་ཨ་ནི་དེ་ཡག་ད་འོས་འཕེན་པ་སོ་སོས་འོས་བླུག་གི་རེད་ཟེར་བྱས་བཅའ་ཁྲིམས་དང་ཨ་ནི་སྒྲིག་གཞིའི་ནང་ལོགས་དེ་གསལ་བསྡད་ཡོད་རེད། གསལ་ཡོད་ཙང་ང་ཚོའི་ངོས་ནས་མདོ་སྨད་ནས་སྤྱི་འཐུས་གཅིག་འོས་འདེམས་ཞུ་དགོས་ཀྱི་ཡོད་པའི་ཆ་ནས། གཅིག་འོས་འདེམས་ཞུ་ཡ་ལ་ཡ། གཉིས་ལས་མ་ཉུང་བ་བཏོན་དགོས་ཀྱི་ཡོད་རེད། གཅིག་འོས་འདེམས་ཞུ་ཡ་ལ་ཡ། གཉིས་ལས་མ་ཉུང་བ་གསུམ་བཞི་ལྔ་ག་ཚོད་བཏོན་ན་དེ་ང་ཚོས་ཐག་གཅོད་བྱས་བྱས་བཏོན་བཞག་ན་འགྲིག་གི་ཡོད་རེད། ཡོད་པ་སོང་ཙང་སྔོན་མ་ང་ཚོས་དཔེར་ན་འོས་བསྡུ་ཆེན་མོའི་སྐབས་ལ་ག་འདྲས་བྱས་ཡོད། དེའི་རྗེས་ལ་ཡང་འོས་འདེམས་ཁ་ཤས་བྱས་པ་དེ་ཚོའི་སྐབས་ལ་ག་འདྲས་དེ་གས་དེ་གཞི་ལ་བཞག་བྱས་ང་ཚོས་མཐའ་མའི་ཐག་གཅོད་དེ་ཉིས་ལྡབ་ལས་མ་ཉུང་བ་དེ་སྤྱི་འཐུས་གཅིག་འོས་འདེམས་ཞུ་ཡ་ལ་ང་ཚོས་འོས་དམིགས་གསུམ་བཏོན་པ་རེད། འོས་དམིགས་གསུམ་བཏོན་བྱས་བྱས་ད་གསུམ་པོ་དེ་སྐད་དེ་མིང་སྔ་མ་ནས་ཁྱོད་རང་ཚོ་ལ་ཞུས་ཚར་བ་རེད། ཨེ་ནི་དངོས་གཞིའི་འོས་བསྡུའི་སྐབས་ལ་ཡ་ད་གསུམ་བཏོན་པའི་ནང་ལོགས་ནས་སུ་ལ་ཡ་འོས་མང་ཤོས་རག་འདུག་ཨེ་ནི་གཉིས་པ་ཨེ་ནི་གསུམ་པ་སུ་སུ་ཆགས་འདུག་དེ་སྐད་དེ་རྗེས་ལ་ཡ་ཨེ་ནི་དགེ་བཤེས་ལགས་ཀྱིས་མར་ཨེ་ནི་སྒྲོག་སྦྱང་གནང་གི་རེད། དེ་ཞུ་ཡ་གཅིག་ཡིན། དེ་ནས་དཔེར་ན། ང་ཚོས་སྔོན་མ་ཞུས་པ་ཡིན། ད་རེས་ཡང་བསྐྱར་ཞུ་གི་ཡོད། ང་ཚོ་ད་གཞིས་བྱེས་བོད་མི་གཉིས་ཨེ་ནི་མཉམ་འཛོམས་བྱས་བྱས་ད་སོ་སོའི་ལུང་པ་ཨེ་ནི་འོས་འཕེན་ཡ་མ་བྱུང་བར་དུ་ཡ་བཙན་བྱོལ་ནང་ལོགས་ལ་ཡ་འོས་བསྡུའི་ལས་རིམ་དེ་ད་མུ་མཐུད་བྱས་ང་ཚོ་ཡོད་མེད་ལ་མ་ལྟོས་པའི་འགྲོ་ཡ་ཆགས་ཀྱི་ཡོད་རེད། འོས་བླུག་ཡ་དེ་ཡ་སུ་གང་གི་འོས་བླུག་གི་རེད་ཞེས་བྱས་དཔེར་ན། བཙན་དབང་བཏང་མཁན་སུ་གང་གི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གིས་ང་ཚོ་ཡང་དམངས་གཙོའི་ཁེ་དབང་ལོངས་སུ་སྤྱོད་ཡ་ཐོག་མར་གསོལ་ཇ་གནང་བ་འདི་སྐད་དེ་སོ་སོས་ང་ཚོ་དམངས་གཙོའི་སྒྲིག་འཛུགས་ནང་ལོགས་བསྡད་ཡོད་བསམ་པ་བྱས་བྱས་འདི་སྐད་དེ་ལོངས་སུ་སྤྱད་ཐུབ་བྱས་ནས་འོས་བླུག་ག་ཕེབས་ཐུབ་ན་ཡག་པོ་ཞེ་དྲག་རེད། དཔེར་ན་ད་རེས་ད་མདོ་སྨད་སྤྱི་འཐུས་འདིའི་ཐོག་ལ་ཡ་ཐོག་མར་རྒྱ་གར་བཅས་ད་བལ་ཡུལ་དེའི་ནང་ལ་དེབ་སྐྱེལ་བྱེད་མཁན་འོས་བླུག་གི་ཡིན་གསུང་མཁན་ག་ཚོད་བྱུང་ཡོད་རེད་ཟེར་ན། 3986་བྱུང་ཡོད་རེད། དེབ་སྐྱེལ་བྱེད་མཁན་ཆ་རྐྱེན་ཚང་བ། ད་དངོས་སུ་འོས་བླུག་ག་ཕེབས་མཁན་ག་ཚོད་བྱུང་ཡོད་རེད་ཟེར་ན། 1125། དེ་མི་ཤི་བྱུང་ཡོད་མ་རེད། ད་དེའི་གི་བརྒྱ་ཆ་དེ་ག་ཚོད་ཆགས་ཡོད་རེད་ཟེར་ན། ད་བརྒྱ་ཆ་26་ལབ་བཞག་ན་འགྲིག་གི་ཡོད་རེད། དངོས་འབྲེལ་ག་ཆ་25་དང་ཚེག་72་ཆགས་བསྡད་ཡོད་རེད། འགྲོ་སྟངས་ཀྱི་ཆ་ནས་ཚེག་དེ་50་ཡན་འདབ་ཡིན་ན་དེ་ཨེ་ནི། ད་གཅིག་ཡར་སྤར་བཞག་ན་འགྲིག་ཡོད། དེ་སོང་ཙང་ད་ང་ཚོས་ད་རེས་མདོ་སྨད་སྤྱི་འཐུས་གཅིག་གི་བར་མའི་འོས་བསྡུ་དངོས་གཞིའི་གྲུབ་འབྲས་དེ་ཡ་བརྒྱ་ཆ་ཆ་བཞག་ན་བརྒྱ་ཆ་ཨེ་ནི་26་ལོན་བཞག་ཟེར་བྱས་དེ་ལབ་བཞག་ན་འགྲིག་གི་ཡོད་རེད། མདོ་སྨད་ཀྱི་ད་ལྟ་ཀྱི་སྤྱི་འཐུས་གཅིག་གི་ད་ལྟ་དགོངས་པ་བཞེས་ནས་དེའི་ཨ་ནི་ལས་རིམ་དེ་ད་དེ་རིང་མཐའ་མའི་གི་གྲུབ་འབྲས་དེ་རེད། དེ་སོང་ཙང་སྤྱི་ཚོགས་དེའི་ནང་ལོགས་ད་ང་ཚོ་ལས་ཀ་དེ་འགོ་བཙུགས་ནས་ཕལ་ཆེར་ཟླ་བ་5་འགྲོ་ཕྱིན་བསྡད་ཡོད་རེད། འོ་དེ་སོང་ཙང་འོས་བསྡུའི་སྒྲིག་གཞི་ནང་ལོགས་ལ་ཨ་ནི་ཉི་མ་180་ནང་ཚུད་ལ་ཨ་ནི་ཅིག་བར་མའི་འོས་བསྡུ་ག་རེ་ཡིན་ན་དེ་ཚར་གི་ཟེར་ཡོད་རེད། དེ་སོང་ཙང་ང་ཚོ་ད་ལྟ་ཡིན་ནའི་ལས་རིམ་འགོ་བཙུགས་པ་ནས་ད་ལྟ་ད་དེ་རིང་གཞིས་བཙུགས་པའི་བར་དུ་མ་གཏོགས་རེད། ཉི་མ་153་ཟེར་ཨ་ནི་ཕྱིན་བསྡད་འདུག་དེ་སོང་ཙང་ད་གཙོ་བོ་ཅིག་འོ་འགྲེལ་བཤད་རྒྱག་སྟངས་ལ་མང་པོ་རྒྱག་དེ་ཡིན་ན་དེ་ང་ཚོ་ཁྲིམས་དང་སྒྲིག་གཞི་ག་རེ་ཡིན་ན་དེའི་ནང་ལོགས་ལ་འགྲོ་ནས་དེ་ལྟ་ནས་ལག་ལེན་བཀལ་འགྲོ་གི་རེད་མ་གཏོགས་ཅི་ཡང་གོམས་གཤིས་རེད་ལུགས་སྲོལ་རེད་ཟེར་དེ་སྐད་ཆ་ཡོད་མ་རེད། ཁོ་རང་ཁྲིམས་དང་སྒྲིག་གཞི་ག་རེ་ཡིན་ན་དེ་མགོ་ལ་མར་ལྟ་དེ་འགྲེལ་བཤད་ཏག་ཏག་ཞིག་རྒྱག་དེ་མགོ་འགྲོ་བསྡད་ཀྱི་ཡིན། དེ་སོང་ཙང་འོས་བསྡུའི་སྒྲིག་གཞི་ཁོ་རང་ནང་ལོགས་ལ་ཨ་ནི་འོས་མིའི་ལས་རིམ་ཨ་ནི་ས་གནས་ལ་བཏང་བ་ནས་ཨ་ནི་འོས་བསྡུའི་ལས་རིམ་འགོ་བཙུགས་པ་ཡིན་ཟེར་དེ་ཡོད་རེད། དེ་སོང་ཙང་དེའི་གི་གསལ་བསྒྲགས་གྲུབ་འབྲས་མ་ཐོན་གྱི་བར་དུ་ཨ་ནི་ཉི་མ་180་འགྲོ་དགོས་ཀྱི་ཡོད་རེད། ཡིན་ན་འགྲེལ་བཤད་རྒྱག་སྟངས་ལ་ཅིག་གཞན་འདྲ་མི་འདྲ་རྒྱག་དེ་ནས་ང་ཚོ་དབུས་འོས་བསྡུ་ལས་ཁུངས་ནས་ཁོ་རང་ཁྲིམས་དང་སྒྲིག་གཞི་ག་རེ་ཡིན་ན་དེ་མགོ་ལྟ་དེ་མགོ་ལག་ལེན་བཀལ་འགྲོ་བསྡད་ཀྱི་ཡོད་རེད་ཟེར་བྱས་ཡིན། འོ་ཐུགས་རྗེ་ཆེ། ཨ་ནི་ད་དེ་འདྲ་སྐུ་ངོ་ཞུ་ཚར་སོང་། ད་ལྟ་འོས་བསྡུའི་སྒྲིག་གཞི་ཁོ་རང་ནང་ལོགས་ལ་དཔེར་ན་མ་འོངས་པ་སྤྱི་འཐུས་ཡིན་ན་འདྲ་སྲིད་སྐྱོང་ཡིན་ན་འདྲ་ཨ་ནི་མི་གཅིག་གི་ཚབ་ཏུ་ཨ་ནི་འོས་བསྡུའི་སྒྲིག་གཞི་ནང་ལ་ད་ཉི་ཟླ་ལས་མ་ཉེ་བ་ཟེར་སྲོལ་ཡོད་རེད། དཔེར་ན་ཉི་ཟླ་ལས་མ་ཉེ་བ་ཟེར་རེད། གཉིས་ངེས་པར་དུ་གཏོང་དགོས་རེད། ད་གཉིས་ཡན་ཆད་ལ་ཨ་ནི་སྐུ་ངོ་གསུངས་པ་ནང་བཞིན་གྱི་གསུམ་གཏོང་ན་འདྲ་བཞི་གཏོང་ན་འདྲ་ལྔ་དྲུག་གཏོང་ན་འདྲ་ད་འོས་བསྡུ་ལས་ཁུངས་ནས་ལས་ཨ་ནི་དགོས་བྱ་དང་དགོས་པ་ལ་གཟིགས་ཤིག་གཟིགས་ཤིག་དེ་མགོ་ལ་འགྲོ་གི་ཡོད་རེད། དེ་སོང་ཙང་ད་ལྟའི་ང་ཚོ་དངོས་གཞི་སྐབས་ལ་མར་ལ་གཏོང་ཡ་དེ་ལ་མི་བཞི་གཏོང་ཡོད་རེད། མི་བཞི་གཏོང་ཡ་དེ་ནང་ལ་ནི་དགོངས་པ་ཞུ་མཁན་ག་ཚད་ཡོད་དང་མེད་དེ་ལྟ་ཨ་ནི་དེ་ཚད་ཅིག་ནང་བཞག་ཨ་ནི་མཐའ་མའི་འཇུག་ལྡོག་ནང་ལ་ནི་མར་ཅིག་བསྟན་གི་རེད། དེ་ནང་ནས་ད་ལྟ་མི་བཞི་གཏོང་ནས་གཅིག་ད་ད་ལྟ་དགོངས་པ་ཞུ་བསྡད་ཡོད་རེད། ཨ་ནི་ལྷོ་ཤར་དགོངས་པ་ཞུ་རེད། ད་དེ་སོང་ཙང་དེའི་ནང་ལོགས་ལ་ད་བཞི་གི་ནང་ནས་ད་གསུམ་ལས་བསྡད་ཡོད་རེད། དེ་ཙང་གསུམ་གི་ནང་ལོགས་ལ་ད་གཅིག་ཡར་གདོང་གི་རེད། ད་དེ་ངས་མི་ཚེ་ཞེ་དྲག་འགྲེལ་བཤད་རྒྱག་གི་མ་ནོར་བ་ཤེས་གསལ་རེད། དེ་སོང་ཙང་གསུམ་གི་ནང་ལོགས་གཅིག་དེ་ད་ད་ལྟ་ངས་འདིར་མི་གི་ཁ་ས་ད་ལྟ་དམིགས་བསལ་གི་ཅིག་ས་གནས་ག་ཚད་ཡིན་མི་འདུག་གི་བླུག་མཁན་ག་ཚད་ཡིན་མི་ད་སྐུ་ངོ་ད་ལྟ་ཆ་སུ་ཆི་ས་སུ་མི་ཤེས་མི་དགོས་པའི་སྟེང་ནས་ཨ་ནི་ངས་འདི་ལ་མ་དོ་བདག་སོ་སོ་གི་མིང་འདུག་དོ་བདག་སོ་སོ་ལ་བརྒྱ་ཆ་ག་ཚད་སླེབས་ཡོད་མེད་དེ་ངས་མ་ཤེས་ཆོག་པ་ཅིག་ཟེར་བྱས་ཡིན། བཀྲ་ཤིས་དོན་གྲུབ། མགོ་ལོག་གསེར་རྟ། སྡོད་གནས་བལ་ཡུལ། གཞིས་གྲོང་། ད་ལྟ་དེ་ཞུས་བསྡད་འདུག 586། 586་ཞུས་བསྡད་འདུག་ཟེར་བྱས་ཡིན། ཨ་ནི་ད་ལྟ་ཁོ་རང་གི་586་འོ་དེ་རེད། ད་ད་ལྟ་མི་འདི་གི་མི་ན་ལ་ ཆ་སྙོམས་བརྒྱ་ཆ་དེ་ཟེར་གི་རེད། ག་རེ་ཟེར་གི་ད་མི་འདི་57ཏུ་ཚོགས་སྤྱི་འཐུས་ཞུས་ཏེ་འདུག་ཟེར་ཞུ་ཡ་ཡིན། ཨ་ནི་པར་གཉིས་པ་ཚངས་དབྱངས་རྒྱ་མཚོ་ཨ་མདོ་མགོ་ལོག་ནས་རེད་འདུག་བསྡད་ས་རྡ་རམ་ས་རེད་འདུག་དགེ་གྲངས་300སྤྱི་འཐུས་ཞུས་ཏེ་འདུག་ཨ་ནི་བརྒྱ་ཆ་30ཏུ་ཚོགས་93རེད་དེ་འདུག་ཨ་ནི་ཀརྨ་དགེ་ལེགས་བྱ་ཆུ་བྷ་དྷ་ར་ཟེར་དེ་བཞུགས་ས་བྷ་དྷ་ར་ཟེར་དེ་རེད། ཨ་ནི་ཁོ་རང་ལ་113ཞུས་ཏེ་འདུག་ཨ་ནི་མ་ན་བརྒྱ་ཆ་དེ་11ཏུ་ཚོགས་གཉིས་ན་ཞིག་ཆགས་ཏེ་འདུག་ཟེར། འོ་དེ་ད་ལྟ་ཁོ་རང་གསུམ་གི་ནང་ནས་རེད། ད་བརྒྱ་ཆ་མཐོ་ཤོས་དེ་ཨ་ནི་བཀྲ་ཤིས་དོན་གྲུབ་ལགས་རེད། བཀྲ་ཤིས་དོན་གྲུབ་ལགས་ལ་586ཞུས་ཏེ་འདུག་ཟེར། འོ་དེ་མ་གཉིས་ཟེར་བ་ཡིན། ཐུགས་རྗེ་ཆེ། འོས་གྲངས་མང་ཤོས་དེ་བལ་ཡུལ་དུ་གནས་སྡོད་བཀྲ་ཤིས་དོན་གྲུབ་ལགས་ལ་ཐོབ་ཡོད་པ་རེད། ཁོང་ལ་འོས་གྲངས་586ཐོབ་འདུག་དེ་མིན་རྡ་སར་གནས་སྡོད་ཚངས་དབྱངས་རྒྱ་མཚོ་ལགས་ལ་འོས་གྲངས་317དང་བྷན་དྷ་ར་གནས་སྡོད་ཀརྨ་དགེ་ལེགས་ལགས་ལ་འོས་གྲངས་113བཅས་ཐོབ་འདུག་འོས་བསྡུ་སྒྲིག་གཞིའི་ནང་གསལ་དངོས་གཞི་འོས་བསྡུ་གསལ་བསྒྲགས་བྱས་པར་འོས་མི་གཅིག་འདེམས་སྒྲུག་བྱེད་དགོས་ཚེ་དེ་ཉིས་ལྡབ་ལས་མ་ཉུང་བ་དགོས་པ་མ་ཟད། དེའི་སྒང་ལ་དང་བླངས་བྱས་ཡོད་ཅེས་གསལ་བསྒྲགས་གནང་དགོས་ཀྱི་ཡོད་པ་རེད། འོན་ཀྱང་ད་རེས་བར་མའི་དངོས་གཞི་འོས་མི་གསུམ་མ་གཏོགས་དང་བླངས་གཅིག་ཀྱང་ཐོན་མེད་པ་རེད། བར་མའི་འོས་བསྡུ་དངོས་གཞིའི་སྐབས་རྒྱ་གར་དང་བལ་ཡུལ་གཉིས་ཀྱི་ས་གནས་ཁག་38ནས་དེབ་སྐྱེལ་བྱས་མཁན་མི་གྲངས་3986དང་དངོས་སུ་འོས་འཕེན་པ་1125ལས་བྱུང་མེད་པ་དང་། ཆ་ཤས་བླངས་མཁན་བརྒྱ་ཆ་26ལས་བྱུང་མེད་པ་རེད། འོས་བསྡུ་འགན་འཛིན་འཇམ་དཔལ་ཆོས་བཟང་ལགས་ཀྱིས་སྔོན་འགྲོ་ལས་དངོས་གཞིའི་འོས་བསྡུ་སྐབས་ཆ་ཤས་ལེན་མཁན་ས་གནས་ཉུང་བ་བྱུང་ཡོད་པའི་རྒྱུ་མཚན་འགྲེལ་བརྗོད་འདི་ལྟར་གནང་ཡོད་པ་རེད། དངོས་གཞིའི་འོས་བསྡུ་དེའི་ནང་ལོགས་ལ་ཡ་ས་གནས་ཁག་38ཆགས་བསྡད་ཡོད་རེད། རྣམ་པ་ཚོས་ཧ་ལམ་གཅིག་བྱས་ན་དྲན་གསོ་གནང་གི་རེད། སྔོན་འགྲོའི་སྐབས་ལ་ཡ་དེ་ལས་ཁ་ཤས་ཀྱིས་མང་ང་ཡོད་རེད། སྔོན་འགྲོའི་སྐབས་ལ་མང་ང་བྱས་ནི་དངོས་གཞི་ལ་ཉུང་བ་ག་འདྲ་བྱས་ཆགས་པ་རེད་ཟེར་ན། ཝཱ་ར་ཎ་སི་དཔེར་ན་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་འདྲ་པོ་ཅིག་ཡིན་དུ་གྱུར་ན། ང་ཚོས་དངོས་གཞིའི་ལས་དོན་བྱེད་ཕྱོགས་དེ་གྱད་དེ་རེད། འོས་ཤོག་དེ་གྱད་དེ་མར་བཏང་ཚང་མ་བྱས་པའི་སྐབས་ལ་ཡ། མ་ནས་ས་གནས་འོས་བསྡུའི་འགན་འཛིན་ནས་ང་ཚོར་འབྲེལ་བ་ཞུས་བྱས་བྱས། ཕྱི་ཟླ་6པའི་ཚེས་9འི་སྔོན་དུ་བ་ནས་བྱས་བྱས་དབྱར་ཁའི་རིང་ག་ཟླ་བ་2རིང་ག་གུང་སེང་རེད། དེ་སོང་ཙང་མ་གིའི་རྒན་ལགས་ཚོ་བ་བཞུགས་གདན་འཇགས་ཡོད་མ་རེད། འོས་འཕེན་མཁན་ཨ་ནི་སློབ་གཉེར་གནང་མཁན་ཚོ་ཡོད་མ་རེད། དེ་ཟེར་དུས་ཝཱ་ར་ཎ་སི་ལ་ཡ་དངོས་གཞིའི་འོས་བསྡུ་དེ་བྱེད་ཡ་ཡོང་གི་མི་འདུག་ཟེར་དེ་གསུང་གི་འདུག་སོང་ཙང་ང་ཚོའི་ངོས་ནས་ད་ག་རང་འགྲིག་གི་རེད། བཅའ་ཁྲིམས་དང་སྒྲིག་གཞི་དགོངས་དོན་ཁོ་རང་ཚོ་ཕར་མ་ཕེབས་པ་དེ་ཚོ་ཡ་ས་གནས་མ་གིའི་ཝཱ་ར་ཎ་སིའི་ནང་ལོགས་དེབ་སྐྱེལ་བྱས། དེབ་སྐྱེལ་བྱས་པའི་རྗེས་ལ་ཡ་དཔྱ་ཁྲལ་ལག་དེབ་ཀྱི་རྒྱབ་ལོགས་དེ་ལ་ཡ་ཝཱ་ར་ཎ་སི་དེབ་སྐྱེལ་བྱས་པ་ཡིན་ཟེར་བྱས་དེབ་སྐྱེལ་ཨང་གྲངས་དེ་བཀོད། ས་གནས་ཀྱི་དམ་ཕྲུག་དེ་བརྒྱབ། ཨེ་ནི་ས་གནས་ཀྱི་ད་སུ་ཡིན་ནའི་གཅིག་གི་མཚན་རྟགས་བཀོད་བྱས། ཨེ་ནི་དོ་བདག་སོ་སོ་འདུག་བྱས་བྱས་སོ་སོ་ག་པར་འགྲོ་གི་ཡིན་ན་བཏང་རོགས་གནང་། ཆ་རྐྱེན་དེ་གྱད་དེ་ཚང་ཡོད་དུ་གྱུར་ན། ཁོ་རང་ཚོ་མ་གིའི་སློབ་ཁྲིད་གནང་མཁན་ཚོ་ག་པར་འགྲོ་གི་ཡོད་དུ་གྱུར་ན་དེའི་ས་གནས་འོས་བསྡུ་ལས་ཁང་ཅིག་ཡོད་ན་དེའི་དོ་བདག་སོ་སོས་འབྲེལ་བ་བྱས་པའི་རྗེས་ལ་འོས་བླུག་ཆོག་གི་རེད་ཟེར་བྱས་ང་ཚོས་འདུག་ཞུས་པ་ཡིན། ཁོ་རང་ཚོས་མ་ནས་གང་ཡོང་ཡོང་ད་ག་ནང་བཞིན་གནང་བསྡད་ཡོད་རེད། དེ་ནས་སྔོན་འགྲོའི་སྐབས་ལ་ཡ། རྒྱ་གར་གྱི་གྲོང་ཁྱེར་ཆེ་ཁག་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མེད་ས། ཨེ་ནི་བོད་པའི་གཞོན་སྐྱེས་ཨེ་ནི་གཙུག་ལག་སློབ་གྲྭ་ཁག་གི་ནང་ལོགས་སློབ་སྦྱོང་བྱེད་མཁན་གྲས་ཁ་ཤས་ནང་ལོགས་ལ་ཡ་ང་ཚོས་སྔོན་འགྲོའི་འོས་བླུག་ཡ་ཆ་རྐྱེན་བཟོས་ཡོད་རེད། བཟོས་པའི་ནང་ལོགས་ནས་གཅིག་པ་གཅིག་རྐྱང་རེད། ཁོང་ཚོ་གུང་སེང་འཁེལ་བའི་རྗེས་ལ་ཡ་ཨེ་ནི་ང་ཚོའི་ས་གནས་ལ་ཡ་དངོས་གཞི་ལ་ཡ་འོས་བླུག་མཁན་མི་འདུག་ཨེ་ནི་མེད་ན་ད་ཆ་རྐྱེན་ངས་ད་ལྟ་ཞུས་པ་བཞིན་དུ་འདུག་བྱེད་རོགས་བྱེད་ཅེས་ང་ཚོས་ཁོང་ཚོར་འགྲེལ་བཤད་བརྒྱབ་བྱས་དོན་དག་རྡོག་རྡོག་སྔོན་འགྲོའི་སྐབས་ལ་ཡོད་པ་དཔེར་ན་མཱི་སོར་མཐོ་སློབ། ཅན་དི་གྷར་མཐོ་སློབ། བི་ཇེ་ཝ་ཌ་མཐོ་སློབ། དེ་ཚོ་སྔོན་འགྲོའི་སྐབས་ལ་ཡོད་རེད་དེ། དངོས་གཞིའི་སྐབས་ལ་དེ་གྱད་དེ་ཡོད་མ་རེད། ས་གནས་ལ་ཡང་སློབ་ཕྲུག་དེ་གྱད་ཡོད་མ་རེད། མེད་པའི་ཆ་ནས་ཨེ་ནི་ཁོ་རང་ཚོ་ད་ས་གནས་སོ་སོ་ག་པར་ཕྱིན་ཡོད་དུ་གྱུར་ན་དེ་ཡང་འོས་བླུགས་ཡོད་པའི་ང་ཚོས་རེ་བ་ཞུ་གི་ཡོད། འོས་བསྡུ་ལས་རིམ་འགོ་བཙུགས་ནས་ཉིན་གྲངས་150ལྷག་ཙམ་ཞིག་གི་ནང་ཚུད་ལས་རིམ་ཆ་ཚང་མཇུག་སྒྲིལ་ཡོད་པ་རེད། སྐབས་15པའི་བོད་མི་མང་མདོ་སྨད་སྤྱི་འཐུས་ཀིརྟི་སྒྲོལ་དཀར་ལྷ་མོ་ལགས་ཀྱིས་2013ལོའི་ཕྱི་ཟླ་11པའི་ཚེས་པ་25ཁོའི་སྒེར་གྱི་གནད་དོན་འོག་ནས་སྤྱི་འཐུས་མཚན་གནས་ནས་རྩ་དགོངས་ཞུས་པར་བརྟེན། ད་རེས་མདོ་སྨད་སྤྱི་འཐུས་གཅིག་གིས་བར་མའི་འོས་བསྡུ་ལས་རིམ་འདི་གནང་དགོས་བྱུང་ཡོད་པ་རེད། བར་མའི་འོས་བསྡུ་འདིའི་སྔོན་འགྲོའི་འོས་བསྡུ་ཕྱི་ཟླ་2པའི་ཚེས་པ་17ཉིན་གནང་བ་དང་། དངོས་གཞིའི་འོས་བསྡུ་ཟླ་བ་འདིའི་ཕྱི་ཚེས་9ཉིན་གནང་ཡོད་པ་རེད། ཡང་ད་རིང་བཞུགས་སྒར་རྡ་རམ་ས་ལའི་མི་མང་ནས་ཐད་ཀར་འོས་འདེམས་བྱ་རྒྱུའི་ས་གནས་འགོ་འཛིན་སྐབས་གསུམ་པའི་དངོས་གཞི་འོས་བསྡུ་གནང་ཡོད་པ་རེད། ཐེངས་འདིའི་ས་གནས་འགོ་འཛིན་འོས་མི་ཁོངས་སུ་བསོད་ནམས་རྡོ་རྗེ་ལགས་དང་ཟླ་བ་རིན་ཆེན་ལགས། དེ་བཞིན་སངས་རྒྱས་རིན་ཆེན་ལགས་བཅས་གསུམ་ཡོད་པ་དང་། སྔོན་འགྲོའི་འོས་བསྡུ་ཟླ་བ་འདིའི་ཕྱི་ཚེས་12ཉིན་གནང་ཡོད་པ་རེད། རྡ་ས་ས་གནས་འགོ་འཛིན་ལས་ཁང་ནི་ས་གནས་བོད་མི་དང་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་དབར་འབྲེལ་མཐུད་པའི་ངོ་བོར་ཕྱག་ལས་གནང་གི་ཡོད་པ་དང་། ཁྱབ་ཁོངས་སུ་བོད་མི་10400ལྷག་ཡོད་པ་རེད། སྤྱི་ཡོངས་ཀྱི་ས་གནས་བོད་མིའི་གནས་སྟངས་ལྟ་རྟོག་དང་འཛིན་སྐྱོང་། དེ་བཞིན་ས་གནས་ཡུལ་མི་དང་མཉམ་དུ་འབྲེལ་བ་ཡག་པོ་བཞག་རྒྱུ་བཅས་ནི་ས་གནས་འགོ་འཛིན་གྱི་ལས་འགན་གཙོ་བོ་དེ་ཆགས་ཡོད་པ་རེད། ཡང་བདུན་ཕྲག་སྔོན་མའི་ཕྱི་ཚེས་21དང་32ཉིན་དབྱིན་ཇིའི་རྒྱལ་ས་ལོན་ཌོན་ནང་ཕ་མ་ཡ་གཅིག་བོད་པ་ཡིན་པའི་མི་རབས་གསར་པ་ཚོའི་ལྷན་ཚོགས་ཐེངས་དང་པོ་ཚོགས་གནང་ཡོད་པ་རེད། ལྷན་ཚོགས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་རྣམ་གཉིས་ནས་འཚམས་འདྲི་གསུང་འཕྲིན་རེ་ཡང་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་ནང་། བོད་པའི་བྱམས་སྙིང་རྗེ་ལྡན་པའི་རིག་གཞུང་ནི་འཛམ་གླིང་ནང་རིན་ཐང་ཆེན་པོ་ཞིག་བརྩི་བཞིན་ཡོད་པས། བོད་ཀྱི་རིག་གཞུང་དང་གོམས་གཤིས་ལ་དོ་སྣང་གང་ཐུབ་བྱས་པའི་ཐོག་ནས་གཅེས་འཛིན་བྱེད་རྒྱུ་ཧ་ཅང་གལ་ཆེན་པོ་ཆགས་ཡོད་པ་ཕེབས་ཡོད་པ་རེད། སྲིད་སྐྱོང་མཆོག་གིས་ཚོགས་འདུ་ལམ་ལྷོང་ཡོང་བའི་སྨོན་འདུན་དང་། ཁོང་རྣམ་པའི་ནང་ནས་བོད་པའི་འཐབ་རྩོད་ཐོག་ཞབས་འདེགས་དང་། ཉམས་མྱོང་གསོག་འདོད་ཡོད་ཚེ་སུ་ཡིན་ཡང་རྒྱ་གར་ནང་ཡོང་ན་དགའ་བསུ་ཡོད་ཅེས་གསུངས་ཡོད་པ་རེད། དེ་བཞིན་དུ་མ་འོངས་པར་ཚོགས་འདུ་གཉིས་པ་དེ་རྒྱ་གར་ནང་གོ་སྒྲིག་བྱེད་ཐུབ་པའི་རེ་བ་ཡོད་པ་ཡང་གསུངས་ཡོད་པ་རེད། ཕ་མ་ཡ་གཅིག་བོད་པ་ཡིན་པའི་བོད་པའི་མི་རབས་གསར་པའི་ལྷན་ཚོགས་ཐེངས་དང་པོ་དེ་ལོན་ཌོན་དུ་རྟེན་གཞི་བྱས་པའི་བོད་ཀྱི་ཐེབས་རྩ་ཁང་གིས་གོ་སྒྲིག་གནང་བ་ཞིག་ཡིན་པ་རེད། ལྷན་ཚོགས་སུ་དབྱིན་ཡུལ་དང་འཇར་མན། སུད་སི། ཧྥ་རན་སི། བྱང་ཨ་རི་བཅས་ནས་ཚོགས་བཅར་བ་རང་ལོ་18ནས་40བར་སོན་པ་ཁྱོན་མི་གྲངས་20ནས་མཉམ་ཞུགས་གནང་ཡོད་པ་རེད། ལྷན་ཚོགས་དེའི་དམིགས་ཡུལ་གཙོ་བོ་བོད་པའི་མི་རབས་གསར་པ་དེ་ཕན་ཚུན་བསམ་ཚུལ་དང་ཉམས་མྱོང་བརྗེ་ལེན་བྱ་རྒྱུའི་གོ་སྐབས་བསྐྲུན་པ་ཞིག་ཡིན་པ་དང་། རང་གི་ཆོས་དང་རིག་གཞུང་སྐད་ཡིག་སོགས་ཀྱི་ངོ་བོ་དང་གལ་གནད་སོགས་གསལ་རྟོགས་ཐུབ་རྒྱུར་དམིགས་པ་ཞིག་ཡིན་པ་རེད། དབྱིན་ཡུལ་སྐུ་ཚབ་དོན་གཅོད་ཐུབ་བསྟན་བསམ་གྲུབ་ལགས་ཀྱིས་ལྷན་ཚོགས་དབུ་འབྱེད་དང་༸གོང་ས་མཆོག་དང་སྲིད་སྐྱོང་རྣམ་གཉིས་ཀྱི་གསུང་འཕྲིན་སྒྲོག་སྦྱང་གནང་ཡོད་པ་རེད། ཡང་བདུན་ཕྲག་སྔོན་མའི་གཟའ་པ་སངས་ཉིན་མོར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས། ལི་ཊལ་ལྷ་ས་ཞེས་པའི་ལས་རིམ་ནང་མཉམ་ཞུགས་གནང་མཁན་ཕྱི་རྒྱལ་དང་རྒྱ་གར་མཐོ་སློབ་སློབ་མ་ཚོར་ཐུག་འཕྲད་ཀྱིས། བོད་ནང་གི་ཛ་དྲག་གནས་སྟངས་ཁག་དང་བོད་མིའི་སྒྲིག་འཛུགས་ཀྱི་ངོ་བོ་དང་དབུ་མའི་ལམ་སྐོར་ངོ་སྤྲོད་གནང་ཡོད་པ་རེད། ལས་གཞི་དེ་ནི་ལོ་3ཙམ་གྱི་སྔོན་ལ་བོད་རང་དབང་སློབ་ཕྲུག་ཚོགས་པས་འགོ་འཛུགས་གནང་བ་ཞིག་ཡིན་པ་དང་། འདི་ལོ་སློབ་མ་14ཡིས་མཉམ་ཞུགས་གནང་འདུག་ཁོང་རྣམ་པས་བདུན་ཕྲག་གཅིག་ཙམ་གྱི་རིང་ལ་རྡ་རམ་ས་ལའི་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་བོད་ཀྱི་སྐད་ཡིག་དང་རིག་གཞུང་། སྒྱུ་རྩལ། དེ་བཞིན་བོད་ཀྱི་འཐབ་རྩོད་སྐོར་ཤེས་རྟོགས་བྱས་ཡོད་འདུག་མཚམས་འདི་ནས་ད་རིང་གི་གསར་འགྱུར་ཆ་ཚང་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གནས་ཚུལ་ཁག་གཤམ་འཁོད་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད་པས། རྣམ་པ་ཚོས་དེ་དོན་དགོངས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་། བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། སང་ཉིན་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ། ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་4པའི་ཚེས་28དང་སྤྱི་ཟླ་6པའི་ཚེས་25། རེས་གཟའ་ལྷག་པ་དང་རེས་འགྲོགས་ཟླ་སྐར་སྨིན་དྲུག་འབྱུང་འཕྲོད་མེ་ཆུ་ཡིན་པའི་ཚེས་ཆ་ངན། ཉིན་དེར་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི། སྨན་སྦྱོར་བྱེད་པ་དང་ཆུ་རགས་བཟོ་བ། རྩོད་པ་རྒྱབ་ཡ་དང་ཁ་ཆེམས་བཞག་ཡ། རབ་ཏུ་བྱུང་བ་དང་བག་མའི་ལས་ལ་ངན་པ་དང་ཁྱད་པར་དུ་དུར་གྱི་གནམ་སྒོ་ཡིན་པས། ཕུང་པོ་དུར་སར་གཏོང་ཡ་དང་དུར་གྱི་ལས་སྤྱི་ལ་ངན་པ་ཡིན། དེ་བཞིན་ལོ་རྟགས་རྟ་སྦྲུལ་གཉིས་ཀྱི་གཤེད་གཟའ་ཡིན་པས་ངན་པའང་སྲིད། ཐུགས་རྗེ་ཆེ་གནང་།